ལུས་སྦྱོང་ཡོ་ག་ཅིག་ངོ་སྤྲོད་ཞུ་ཡས་ཡིན། ལུས་སྦྱོང་འདི་ག་རེ་ཆེད་དུ་ཕན་པའི་གི་ད་འདུག་སེ་འདི་ཆགས་བསྡད་ཡོད་ཞུ་བ་ཡིན་ན། གྲུམ་བུའི་གི་ནད་གཞི་ལ་ཕན་པའི་གི་ལུས་སྦྱོང་ཡོ་ག་ཅིག་འདུག་སེ་ཆགས་བསྡད་ཡོད། རྩ་བའི་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ལོ་ན་རྒན་གཞོན་བར་གསུམ་ད་མི་མང་པོ་ཅིག་ལ་ཡ་སྐྱེས་ཕོ་མོ་མེད་པ་མང་པོ་ཅིག་ལ་གྲུམ་བུའི་གི་སྙུང་གཞི་འདི་ག་ལ་གང་འཚམ་ཅིག་རྒྱ་ཆེ་དུ་མ་སོང་ན་ཤུགས་ཆེན་པོ་འདུག་སེ་བྱས་བྱས་ནམ་རྒྱུན་ཡོང་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་ལོ་དགུང་ལོ་མཐོ་རུ་མཐོ་རུ་འགྲོ་དུས་དང་ལྷག་པར་དུ་ད་ལོ་40་ཞུ་གི་འདུག་བ། ནི་40 45 50 60 70་ཟེར་བྱས་དེ་ནས་ཡང་རིམ་པས་ཀྱི་ཨ་ནི་དགུང་ལོ་མཐོ་རུ་མཐོ་རུ་འགྲོ་དུས་ཨ་ནི་གྲུམ་བུའི་གི་སྙུང་གཞི་འདི་ད་བརྒྱ་ཆ་འདི་མཐོན་པོ་ཞེ་དྲག་ཅིག་ནམ་རྒྱུན་སྤྱི་ཚོགས་ནང་ལ་ང་ཚོ་མཐོང་ཡས་དེ་འདྲ་ཡོང་བསྡད་པ་ཅིག་རེད། ད་གྲུམ་བུ་ཟེར་ཡས་འདི་རྩ་བའི་ཅིག་ན་སོང་ན་མི་ཚང་མ་ད་པུས་མོ་ན་ཡས་གཅིག་པོ་ཙམ་རེད་བསམ་གྱི་ཡོད་རེད། མི་མང་པོ་ཅིག་འདི་འདྲ་མ་རེད། ད་གྲུམ་བུའི་གི་ན་ཚ་ཟེར་ཡས་འདི་ན་བ་ཡིན་ན་ད་གང་ཡང་སོ་སོ་ནད་རྟགས་འདི་སོ་སོ་ལ་ཡ་ད་གང་སོ་སོའི་གི་གཟུགས་པོའི་གི་ཆ་ཤས་གང་ཡང་རུང་བ་ཅིག་དཔེར་ན་སྙུང་སྲིད་པ་རེད། འགའ་ཤས་ལ་ཡ་པུས་མོའི་གི་ཚིགས་སྙུང་ཡས་ལ་སོགས་པ། འགའ་ཤས་ལ་བ་དཔུང་ཚིགས། འགའ་ཤས་ལ་ཡ་མཇིང་པའི་གི་ཚིགས་སྙུང་ཡས། འགའ་ཤས་ལ་ཡ་ཨ་ནི་སྐེ་ཚིགས། ཨ་ནི་དཔྱི་མགོའི་གི་ཚིགས། ཨ་ནི་པུས་མོའི་ཚིགས། ད་ག་ནང་བཞིན་ལག་པ་ལ་ཆ་བཞག་པ་ཡིན་ན་ཨ་ནི་གྲུ་མོའི་གི་ཚིགས་དང་ཨ་ནི་མཁྲིག་ཚིགས་དང་ཨ་ནི་ཕྱག་གི་དེ་འདྲ་མཛུབ་མོ་འདི་ཚོ་རེད་བ། ཆེ་ཆུང་རེད་བ། དེ་ཚོ་སྙུང་ཡས། དེ་ནས་རྐང་པའི་གི་ཚིགས་དང་ལ་སོགས་པའི་གི་ད་གང་ལྟར་ཡང་ནི་ཚིགས་ཀྱི་རིགས་སུ་ཚིགས་ཆེན་ཚིགས་ཆུང་འདི་གའི་མང་པོ་ཅིག་ལ་ཡང་ན་ཟུག་བཏང་ཡས་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་གྲུམ་བུ་ལ་ཡང་ང་ཚོ་བོད་པའི་གསོ་བ་རིག་པའི་སྨན་གྱི་ངོས་ནས་ཞུས་ན་ཁོ་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ན་སྟངས་ན་ལུགས་མ་འདྲ་བ་དང་འདི་གི་རྒྱུ་རྐྱེན་ག་རེ་ཡིན་མིན་དང་དེ་ལ་སྨན་བཅོས་ཟས་སྤྱོད་སྨན་དཔྱད་ཞིག་ག་འདྲས་བསྟེན་དགོས་ཀྱི་ཡོད་མེད་དང་། ད་གྲུམ་བུ་འདི་ན་བ་ཡིན་ན་ཨ་ནི་ཚང་མ་ན་སྟངས་གཅིག་པ་རྩ་བ་ཉིད་ནས་ཡོད་མ་རེད། འགའ་ཤས་ལ་ཡ་རྩ་ཡི་གྲུམ་བུ་སྙུང་ཡས། འགའ་ཤས་ལ་རུས་ཁོག་གི་གྲུམ་བུ་སྙུང་ཡས། འགའ་ཤས་ལ་ཡ་ཤ་ཡི་གྲུམ་བུ་སྙུང་ཡས། དེ་ནི་འགའ་ཤས་ལ་ཡ་ཆུ་སེར་གྱི་གྲུམ་བུ་སྙུང་ཡས་ལ་སོགས་པ། མདོར་ན་ཨ་ནི་ང་ཚོའི་གི་ད་གྲུམ་བུ་ཟེར་ཡས་འདི་རྩ་བའི་ཆ་ནས་དབྱེ་བ་རྒྱ་ཆེན་པོ་ཞེ་པོ་ཞིག་ཡོད་རེད་དེ། མདོར་བསྡུས་པ་ཡིན་ན་ཨ་ནི་ཀྲེམ་དཀར་དང་ཀྲེམ་ནག་བྱས་བྱས་གཉིས་སུ་བསྡུས་བྱས། ཀྲེམ་དཀར་ཟེར་ཡས་འདི་ཨ་ནི་གྲུམ་བུ་དཀར་པོའི་གི་ནད་གཞིའི་ཁོངས་སུ་བསྡུ་གི་རེད། འདི་ག་རེ་རེད་ཟེར་ན་གྲུམ་བུ་གྲང་བ་དང་བསྡོངས་བྱས་ནད་གཞི་ཡོང་ཡས་གཅིག་ཡོད་རེད། ཨ་ནི་ཀྲེམ་ནག་ཟེར་ཡས་འདི་ཨ་ནི་གཙོ་བོ་དེ་ཁྲག་མཁྲིས་ཨ་ནི་ཆུ་སེར་ཚ་བ་ལ་བརྟེན་ནས་ཨ་ནི་ང་ཚོ་ཡང་མིའི་གཟུགས་པོ་ལ་ཡང་གྲུམ་བུའི་ནད་གཞི་ཡོང་ཡས་དེ་འདྲས་བྱས་ནམ་རྒྱུན་ཡོང་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ད་ང་རང་ཚོ་གྲུམ་བུ་དེ་འདྲ་སྙུང་བསྡད་མཁན་དང་མ་འོངས་པ་ད་སོ་སོ་དགུང་ལོ་ཆེ་རུ་འགྲོ་དུས་དང་མཐོ་རུ་འགྲོ་དུས་གྲུམ་བུའི་ན་ཚ་ག་འདྲས་ཡིན་ན་ཡང་ད་ད་ལྟ་ནས་མ་ཡོང་ཡས་སྔོན་འགོག་དེ་སོ་སོའི་འགོ་དང་པོ་ནས་སྔོན་ཚུད་ནས་གཞོན་དུས་དང་འདྲའི་སྐབས་སུ་གནང་ཡས་དེ་གལ་ཆེན་པོ་ཅིག་ཡིན་དུས། དུས་ནམ་ཞག་རྒྱུན་དུ་ད་ལུས་སྦྱོང་དང་ད་དེ་འདྲའི་ཡོ་གའི་གི་རིགས་དེ་འདྲའི་ད་ལུས་རྩལ་ལ་སོགས་པ་དེ་འདྲའི་ནམ་ཞག་རྒྱུན་དུ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་དེ་དཔུང་ཚིགས་མཁྲིག་ཚིགས་གྲུ་ཚིགས་སྐེ་ཚིགས་ལ་སོགས་པ་དེ་གས་དེ་དུས་རྒྱུན་དུ་ཐང་པོ་གནས་དང་མཁྲེགས་པོ་གནས་དང་མཉེན་ཆ་དོད་པོ་གནས་ཐུབ་ཡས་དང་ན་ཚ་དེ་ནད་གཞི་དེ་གས་དེ་གྲུམ་བུ་གི་ནད་གཞི་ལམ་རྐྱང་སོ་སོའི་གཟུགས་པོ་ལ་ཡ་ད་མ་འཇུག་ཡས་ཀྱི་སྔོན་འགོག་ལ་ཡ་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་རེད་བ། དེ་བྱས་བྱས་ནི་རྣམ་པ་ཚོ་ལ་ངས་ད་རིང་དེ་འདྲ་གྲུམ་བུ་སྙུང་བསྡད་མཁན་དང་མ་འོངས་པ་ད་གྲུམ་བུ་ན་ཚ་སོ་སོ་ལ་གཟུགས་པོ་ལ་ཡ་མ་ཅིག་ག་རེ་ཞུ་དགོས་རེད། ནད་གཞི་འདི་གས་དེ་ལས་སླ་བོ་ཅིག་འཇུག་མ་ཐུབ་ཡས་ཆེད་དུ་ཕན་པའི་ཨ་ནི་ལུས་སྦྱོང་ཁ་ཤས་ཅིག་ལས་སླ་བོ་ཁ་ཤས་ཅིག་འདུག་བྱས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡས་ཡིན། དང་པོ་ང་རང་ཚོ་ད་ག་འདྲའི་ཅིག་གནང་ན་ཡག་པོ་ཡོད་རེད་ཟེར་ན། ད་དང་པོ་འགོ་དང་པོ་འདི་ནས་འགྲོ་ན་བསམ་སོང་བ་ལ། ང་རང་ཚོ་ད་མཇིང་པའི་གི་ཚིགས་ཟེར་བ། ད་མཇིང་ཚིགས་འདི་ཚོ་སྐབས་རེ་ཡང་གྲུམ་བུ་ན་སོང་ན་ཨ་ནི་མཇིང་པའི་ཚིགས་སྙུང་ཡས་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་ག་འདྲ་ཞིག་གནང་ན་ཡག་གི་རེད་ཞུ་བ་ཡིན་ན། ཨ་ནི་སྐུ་གཟུགས་འདི་དྲང་པོ་བྱས་ནས་བཞུགས། ཕྱག་གཉིས་དེ་ཨ་ནི་པུས་མོ་གཡས་གཡོན་གཉིས་ལ་འདུག་སེ་བྱས། འདུག་སེ་ལྷོད་ལྷོད་བྱས་ནས་འདུག་སེ་བཞུགས། ཨ་ནི་སེམས་པ་འདི་ལྷོད་ལྷོད་བྱས། དབུགས་འདི་ལུས་ཀྱི་རྒྱུ་བ་འདི་ཡར་རིང་པོ་ལེན། རིང་པོ་མར་བཏང་། དེ་ནས་ཡར་རིང་པོ་ཡར་ལེན། དབུགས་རིང་པོ་མར་བཏང་། དེ་འདྲ་བྱས་སྐར་མ་ཁ་ཤས་ཅིག་སོ་སོའི་དབུགས་ཀྱི་ད་རྒྱུ་བའི་ཐོག་ལ་ཡ་ཨ་ནི་དོ་སྣང་དང་འདི་གནང་། དེ་ནས་སེམས་པ་འདི་ལྷོད་ལྷོད་བྱས། གཟུགས་པོ་འདི་ལྷོད་ལྷོད་བྱས་ནས་འདུག་བྱས་ནས་བཞུགས། དང་པོ་ལ་ཡ་ང་རང་ཚོ་མཇིང་པའི་གི་ཚིགས་འདི་མ་སྙུང་ཡའི་ཆེད་དུ་ཨ་ནི་མཇིང་ཚིགས་ནས་འགྲོ་ཡས་ཡིན། ད་ག་འདྲས་གནང་དགོས་རེད་ཞུ་བ་ཡིན་ན། ཨ་ནི་མཇིང་པ་འདི་སྐོར་ར་སྐྱོན་བྱེད་རེད་བ། ད་གཡས་ལ་ཡ་སྐོར་ར་ལྔ་དང་གཡོན་ལ་སྐོར་ར་ལྔ་འདུག་སེ་རིམ་པས་བྱས་བྱས་སྐྱོན་ཡིན་ད། དང་པོ་འདུག་བྱས་གཡས་སྐོར་ནས་མར་སྐྱོན་བྱེད་རེད་བ། འདུག་སེ་གནང་བྱས། གཅིག་རེད་བ། ག་ལེ་བྱས་སྐོར་ར་འདི་རེད་བ། ཆེན་པོ་སྐྱོན་བྱེད་རེད་བ། གཉིས། འདུག་སེ་གནང་། གསུམ། འདུག་སེ་གནང་། ཨ་ནི་བཞི། འདུག་སེ་གནང་། ཨ་ནི་འདུག་སེ་བྱས། ལྔ། མཇིང་པའི་ཚིགས་འདི་སྐོར་ར་སྐྱོན་བྱས། སྐབས་དེ་དུས་ཙམ་པ་ལ་དབུགས་ཀྱི་རྒྱུ་བ་འདི་ག་འདྲས་གནང་དགོས་རེད་ཞུ་བ་ཡིན་ན། དབུགས་འདི་འདུག་སེ་བ་ཡར་ལེན་དུས་ཙམ་པ་དབུགས་འདི། མཇིང་པ་འདི་འདུག་སེ་གཡས་ལ་སྐོར་ར་སྐྱོན་དུས་དབུགས་འདི་ཡར་ལེན། མར་འདུག་སེ་བཏང་དུས་དབུགས་འདི་མར་བཏང་། དབུགས་ཡར་འཐེན། དབུགས་མར་བཏང་། དབུགས་ཡར་ལེན། ནི་དབུགས་མར་བཏང་། འོ་དེ་འདྲ་གནང་ཡ་རེད་ར། ད་དེ་ནས་གཡོན་སྐོར་ལ་ལྔ་བྱས་ར། དེ་འདྲ་བྱས། དབུགས་ཡར་ལེན། དབུགས་མར་བཏང་། སྐོར་ར་གཅིག་བརྒྱབ། དབུགས་ཡར་ལེན། ཨ་ནི་དབུགས་མར་བཏང་། དབུགས་ཡར་ལེན། གཉིས་བྱས། དབུགས་མར་བཏང་། གསུམ་བྱས། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་བྱས། ཨ་ནི་འདུག་སེ་མ་ལ་ནང་ཕེབས། དེ་ནས་དབུགས་ཕར་རང་འཇགས་དང་། འོ་འདི་ཨ་ནི་མཇིང་ཚིགས་ལ་ཕན་པའི་གི་ཨ་ནི་འདི་ཚོ་བྱས། ལུས་སྦྱོང་ཅིག་ཆགས་བསྡད་རེད། ད་དེ་ནས་ང་རང་ཚོ་ད་མི་མང་པོ་ཅིག་ལ་ཡང་གྲུམ་བུ་ཉུང་སོང་ན་འདི་དཔུང་པའི་གི་ཚིགས་དེ་ལ་སྨྱུང་ཡས་ཞུ་ཡོད་རེད། དཔུང་པའི་ཚིགས་ལ་ཟུག་རྒྱབ་བྱས་ར་བ། ད་འདི་ལ་ཡ་ཡག་ཤོས་འདི་ག་རེ་གནང་ཡས་རེད་ཟེར་ན། དེ་སྐོར་ར་སྐྱོན་བྱས་ར་བ། འདུག་སེ་ཕར་གཅིག་ར་བ། གཉིས། གསུམ། བཞི། འདུག་བྱས། ལྔ། བྱས་ལེན། སྐབས་དེ་དུས་ཙམ་པ་ལ་དབུགས་ཀྱི་རྒྱུ་བ་འདི་དབུགས་ཡར་འཐེན་དུས་འདུག་སེ་ཡར་ལེན། མར་བཏང་། དབུགས་ཡར་འཐེན། ཨ་ནི་དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། འདུག་སེ་གནང་། ད་དེ་ནས་ནང་སྐོར་ལ་ར་བ། གཅིག་འདུག་སེ་གནང་། གཉིས། གསུམ། བཞི། ཨ་ནི་ལྔ། འདུག་སེ་གནང་། དབུགས་ཀྱི་རྒྱུ་བ་འདི་ཨ་ནི་འདུག་སེ་དབུགས་ཡར་ལེན། དབུགས་མར་བཏང་། འདུག་སེ་གནང་། དབུགས་ཡར་འཐེན། དབུགས་མར་བཏང་། དབུགས་ཡར་འཐེན། དབུགས་མར་བཏང་། དབུགས་ཡར་འཐེན། དབུགས་མར་བཏང་། འོ་དེ་འདྲ་སེ་གནང་ཡས་འདི་དཔུང་ཚིགས་ལ་ཕན་ཡས་བྱས། ད་ད་ལྟ་མི་ཁ་ཤས་ལ་ཡང་མཁྲིག་ཚིགས་སྙུང་གི་ཡོད་རེད་བ། མཁྲིག་མ་གི་ཚིགས། མཁྲིག་མ་ཟེར་ན་འདི་རེད་བ། འདི་སྙུང་དུས་ཨ་ནི་ཡང་ཕྱག་གཉིས་དེ་ཕར་ཁ་ཐུག་ཕར་བརྐྱངས། སྔོན་ལ་རེད་བ། འདུག་སེ་ཕར་བརྐྱངས། སྐོར་ར་སྐྱོན་རེད་བ། ཞོགས་ཀས་ཡར་བཞེངས་པ་དང་སྐོར་ར་དེ་འདྲ་རེད་བ། 10 15་ག་ཚོད་གནང་ཐུབ་ན། ཕྱག་གཉིས་དེ་ཁ་ཐུག་ཕར་བརྐྱངས། གཅིག་གཉིས། གསུམ། བཞི། ལྔ། འདུག་སེ་གནང་། དེ་དུས་ཙམ་པ་ལ་དབུགས་ཀྱི་རྒྱུ་བ་འདི་དབུགས་ཡར་ལེན་མར་བཏང་། དབུགས་ཡར་ལེན་མར་བཏང་། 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 ད་ནང་སྐོར་ལ་ཡ་དབུགས་ཡར་ལེན་མར་བཏང་། དབུགས་ཡར་ལེན་མར་བཏང་། འོ་འདུག་སེ་གནང་ནས་ཨ་ནི་སོ་སོ་གྲངས་ཀ་བརྒྱབ་ནས་རེད་བ། གཉིས། གསུམ། བཞི། ལྔ། དེ་འདྲས་སེ་གནང་རེད་བ། ད་དེ་ནས་འགའ་ཤས་ལ་མཛུབ་མོ་གི་ཚིགས་དེ་ཚོ་ཞོགས་ཀས་ཡར་བཞེངས་དུས་དཔེ་མ་སྲིད་ཟུག་རྒྱག་གི་རེད་བ། དེ་འདྲ་གྲུམ་བུ་སྙུང་མཁན་ཚོ་ཨ་ནི་ཡར་བཞེངས་པ་དང་ད་ནམ་རྒྱུན་ཡོ་ག་དེ་ཚོ་རྩེ་གནང་དེ་འདྲས་སེ་རེད་བ། གཅིག་གཉིས། གསུམ། བཞི། ལྔ། དེ་དུས་ཙམ་པ་ལ་དབུགས་ཡར་ལེན། ཕར་བཏང་། དབུགས་ཡར་ལེན། དབུགས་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 ཕར་བཏང་། འོ་དེ་འདྲས་བྱས། ཨ་ནི་ཉི་མ་རེ་ལ་སོ་སོ་ལ་ག་ཞུ་དགོས་རེད། ཐེངས་མ་ཁ་ཤས་དེ་འདྲས་གནང་དང་རེད་བ། འདི་གི་ཅིག་ཐུབ་པའི་མང་པོ་ཅིག་གསོས་ཀྱི་རེད། ད་དེ་ནས་གལ་ཆེ་ཤོས་ཅིག་ད་ཞབས་འདི་ཚོ་རེད་བ། ད་གྲུམ་བུ་སྙུང་དུས་པུས་མོ་ཚིགས་དང་རྐང་པའི་ཚིགས་དང་ད་མང་པོ་ཅིག་སྙུང་ཡས་ཡོད་རེད་བ། ད་དེ་ནས་མར་ཞབས་གཉིས་འདི་ཕར་ཁ་ཐུག་ཕར་བརྐྱངས་རེད་བ། ག་རེ་གནང་ཡས་རེད། ཕྱག་གཉིས་འདི་དེ་ལ་འདུག་སེ་ལྷོད་ལྷོད་བྱས་ནས་བཞག་འདུག་སེ་གནང་བྱས། དབུགས་ཡར་ལེན། འདུག་སེ་ཡར། ཞབས་གཉིས་འདི་ཚུར། གདོང་ཕྱོགས་ལ་ཚུར་ཁ་ཐད་བསྟན། རེད་བ། དབུགས་ཕར་བཏང་། ཨ་ནི་མར་འདུག་སེ། རྐང་པ་གཉིས་འདི་ཁ་ཐུག་མར་བརྐྱངས། དབུགས་ཡར་འཐེན། ཞབས་གཉིས་འདི་ཚུར་གདོང་ཕྱོགས་ལ་ཡར། འདུག་སེ་བསྟན། དབུགས་ཕར་བཏང་། ཨ་ནི་འདུག་སེ་མར་འདུག་སེ་གནང་། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་འཐེན། དབུགས་མར་བཏང་། འོ་དེ་འདྲས་ཐེངས་མ་ལྔ་དང་10་སོ་སོ་ག་ཚོད་གནང་ཐུབ་ཐུབ་དེ་གནང་། ད་དེ་ནས་ཞབས་གཉིས་འདི་རེད་བ། འདི་གནང་དགོས་རྒྱུ་མཚན་འདི་དེ་ལ་ག་རེ་ཞུ་དགོས་རེད། ང་ཚོ་རླུང་ལྡོག་པ་རེད་བ། འོ་འདི་འདི་ཚོ་གི་ཚིགས་འདི་ཚོ་མ་སྙུང་ཡས་ལ་ཐུགས་ཕན་གསོས་ཀྱི་རེད་རེད་བ། ད་དེ་ནས་གཅིག་འདི་དེ་འདྲས་སྐོར་ར་སྐྱོན་བྱེད་འདུག་ཟེར་བ། ཞབས་གཉིས་འདི་མཉམ་དུ་ལ་འཁྱེར་ནས་རེད་བ། གཅིག་གཉིས། གསུམ། འདི་འདྲས་གནང་དུས་ཙམ་པ་ལ་དབུགས་འདི་རེད་བ། དབུགས་རྒྱུ་བ་འདི། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། ཨ་ནི་དཀྱིལ་མ་ལ་གནང་རེད་བ། དེ་ནས་ཡང་གཡོན་ཕྱོགས་ལ་དབུགས་ཡར་ལེན་ཕར་བཏང་། དབུགས་ཡར་ལེན། པོ་ཕར་བཏང་། འོ་འདུག་སེ་ཨ་ནི་བྲང་ཁ་སྐྱོན་བྱེད་པ། གཉིས། གསུམ། འདུག་སེ་བཞི། ལྔ། འོ་འདུག་སེ་བཏང་གནང་ཐུབ་ན་ཡག་པོ་ཡོད་རེད། དེ་ནས་ང་ཚོའི་གི་རེད་བ། འདི་ཚོ་ལ་ཞབས་ཀྱི་རྩ་འདི་ཚོ་མང་པོ་སྙུང་བསྡད་ཀྱི་འདུག་བ། འདི་ཚོ་ང་ཚོ་ཡིན་ན་མཁྲེགས་པོ་དང་གྱོང་པོ་ཆགས་བསྡད་ཡོད་རེད། འདི་མར་འགག་པ་སངས་ཡས་རེད། འདི་ལ་པུས་མོའི་ཚིགས་འདི་ཚོ་འདི་ལས་ཕར་ཚུར་ཐབ་ཐབ་བཏང་ཐུབ་པ་ཡ་ཡོད། འོ་དེ་འདྲ་གནང་འདི་གི་ཐུགས་ཕན་ཆེ་དམིགས་བསལ་རེད། འདུག་སེ་གནང་། ད་གལ་ཆེན་པོ་གཅིག་ག་རེ་རེད་ཞུས་པ་ཡིན་ན། ད་ངས་འདི་ནས་ཕར་བལྟས་ན་ཡག་ས་རེད་གོ། ལྷན་རྒྱས་ཚོ་ལ་འདི་ནས་ཕར་འདུག་སེ་བལྟས་པ་ཡིན་ན་ལྷན་རྒྱས་ཚོ་འདི་ཡག་ཡོང་ས་རེད། འདུག་སེ་ཞབས་གཡས་པ་འདི་གོང་དང་གཡོན་པ་འདི་ཕར་བརྐྱངས། ཨ་ནི་གཡས་པ་འདི་གཡོན་པའི་གི་པུས་མོའི་གི་ཡ་ཙི་སྟེང་ལ་ཡར་འདུག་སེ་བཞག་ན། དེ་གཅིག་ག་རེ་གནང་ཡས་རེད། ཨ་ནི་དེ་འདྲ་པུས་མོའི་གི་ཚིགས་དང་ཨ་ནི་པུས་ཚིགས་དང་དཔྱི་ཚིགས། འདི་ཚོ་མཉེན་ཆ་དོད་པོ་ཆགས་ཡས་ཆེད་དུ། འདི་ཚོ་ལ་ཚིགས་ཡོད་རེད་བ། དེ་ལ་ཚིགས་ཆེན་ཡོད་རེད། དེ་ལ་པུས་མོའི་ཚིགས་ཡོད་རེད་བ། འདི་ཚོ་ཚིགས་འདི་ཚོ་མཉེན་ཆ་དོད་པོ་ཡོང་ཡས་ཆེད་དུ་ལ། ཨ་ནི་འདི་འདྲ་བྱས་བྱས་ཡ། ཕྱག་གཡས་པ་འདི་གི་པུས་མོ་གཡས་པ་འདི་ཟིན། ཡར་གྲོད་ཁོག་ལ་ཡར་སྦྱར། ཨ་ནི་མར་འདུག་སེ་བྱས་ནས་མར་འདུག་སེ་བཞག་ན། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་འཐེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། འོ་དེ་འདྲའི་བྱས་བྱས་བྲང་ཁ་བསྐྱོན་ནས་རེད་བ། སོ་སོ་ག་ཚོད་10 15་ག་ཚོད་གནང་ཐུབ་འདུག་རེད་བ། གཉིས་དེ་འདྲ་ཟེར་བ། གསུམ། བཞི། ལྔ་བྱས། འོ་དེ་འདྲ་ཟེར་ན། དེ་ནས་ཞབས་གཡས་པ་འདི་ཕར་བཀྱག་ཡང་གཡོན་པ་འདི། ལག་ཤེད་གཡས་པའི་སྟེང་ལ་འདུག་པུས་མོའི་གི་མཚམས་དེ་རུ་བཞག་ད་དེ་ནས་ཡང་ཕྱག་གཡོན་པ་འདི་གིས་འདི་པུས་མོ་གཡོན་པ་འདི་འཇུས། ཕྱག་གཡས་པའི་གི་ཞབས་འདི་འཇུས་ན་དབུགས་ཡར་ལེན། དབུགས་མར་བཏང་། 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 དབུགས་ཡར་འཐེན། དབུགས་མར་བཏང་། དབུགས་ཡར་འཐེན། དབུགས་མར་བཏང་། བྲང་ཁ་བསྐྱོན་བྱེད་རོགས། གཉིས། གསུམ། ག་ཚོད་སོ་སོ་རེད་བ། 10 དང་15་ག་ཚོད་གནང་ཐུབ་འདུག་འོ་འདི་འདུག་ཟེར་ན། དེ་འདྲ་གནང་པ་ཡིན་ན། འདི་གཅིག་པུས་ཚིགས་དང་འདི་གཉིས་གཉིས་ལ་ཐུགས་ཕན་གཅིག་གསོས་རེད། གཅིག་ད་དེ་ནས་དུས། Butterfly pose ལབ་ཀྱི་རེད་བ། ཕྱེ་མ་ལེབ་ཤོག་དེ་དང་འདི་ཧང་སང་ཕན་པོ་ཅིག་ཡོད་རེད། འདི་ལ་འདི་གི་དཔྱི་ཚིགས་འདི་དང་ཨ་ནི་འདི་ཚོ་པུས་མོ་གི་རྩ་དང་རུས་ཁོག་འདི་ཚོ་མཉེན་ཆ་དོད་པོ་ཆགས་ཀྱི་རེད་བ། འདུག་ཟིན་གནང་བྱས་ན་འདི་འདྲའི་20 30་ག་ཚོད་གནང་ཐུབ་འདུག་ན། ཕྱག་གཉིས་འདི་ལ་འདུག་འཇུས། ཨ་ནི་གཅིག་གཉིས། གསུམ། བཞི། ལྔ། དྲུག་ག་ཚོད་གནང་ཐུབ་འདུག་བ། བྲང་ཁ་བསྐྱོན། ཡང་ཡིན་ནའི་དབུགས་ཀྱི་རྒྱུ་བའི་ཐོག་ལ་དབུགས་ཡར་ལེན། མར་བཏང་། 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 འོ་དེ་འདྲ་གནང་ཡས་རེད། དེ་འདྲ་ཟེར་བ། དེ་འདྲ་དེ་བཏང་ན་འདི་གི་རྩ་བའི་གི་ད་ཚིགས་ཀྱི་ན་ཚ་ལ་ཐུགས་ཕན་གསོས་ཀྱི་རེད་དེ། མཉམ་དུ་ལ་ཕན་ནུས་མང་པོ་ཆེ་བ་རེད། བ་ལ་འོ་དེ་འདྲ་ན། ད་20 30་ག་ཚོད་གནང་ཐུབ་འདུག་རེད་བ། འོ་དེ་འདྲ་ན། འདི་གི་ཆེད་དུ་བཟོས་བྱས། གཅིག་ཡང་ག་ནས་གནང་ཡས་རེད། མ་ཟིན། གལ་ཆེན་པོ་གཅིག་རེད་བ། འདི་འདྲ་བྱས་ནས། ཞབས་འདི་ཡར་བཀྱག་རེད་བ། རྐང་པ་གཡས་གཡོན་པ་མར་བརྐྱངས། གཡས་པ་མར་ཁ་ཐུག་འདུག་སེ། དེ་སྐོར་ར་སྐྱོར། རླུང་ལྡོག་པ་དེ་རེད་བ། འདུག་སེ། རྐང་པ་དེ་གཅིག་གཉིས། གསུམ། བཞི། ལྔ་བྱས། དབུགས་ཀྱི་རྒྱུ་བ་འདི་དབུགས་ཡར་ལེན། མར་བཏང་། དབུགས་ཡར་འཐེན། མར་བཏང་། དབུགས་ཡར་ལེན། མར་བཏང་། དབུགས་ཡར་ལེན། འདུག་སེ་མར་བཏང་། ཡང་ནང་སྐོར་ལ་གཅིག་གཉིས། གསུམ། བཞི། ལྔ། འོ་འདུག་བྱས་ནས་འདུག་སེ་གནང་ཡས་རེད། དེ་ནས་ཞབས་གཡས་པ་དེ་མར་བཞག་གཡོན་པ་ཡར་བཀྱག་ཁ་ཐུག་བཀྱག་བརྐྱངས། འོ་དེ་གཅིག་གཉིས། གསུམ། བཞི། ལྔ་བྱས། དབུགས་ཀྱི་རྒྱུ་བ་དེ་ད་གིན་ནང་བཞིན་དབུགས་ཡར་ལེན་མར་བཏང་། དབུགས་ཡར་ལེན་མར་བཏང་། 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 ཡང་ནང་སྐོར་ལ། འདུག་སེ་དབུགས་ཡར་ལེན་མར་བཏང་། དབུགས་ཡར་འཐེན་མར་བཏང་། དབུགས་ཡར་འཐེན་མར་བཏང་། འོ་འདུག་སེ། འོ་འདུག་སེ། ཨ་ནི་མར་བཞག་དབུགས་མར་བཏང་བྱས་མར་བཞག་ད་རེས་དེ་ལ་ཨ་ནི་ཞབས་གཡས་གཡོན་གཉིས་ཀ་ པུས་མོ་འདུག་སེ་བསྐུམ་རེད་བ། དེ་ལ་བསྐུམ། ཨ་ནི་ང་ཚོ་ཡིན་ན་སའི་ཀལ་ཟེར་དུས་རྐང་ག་རི་ལབ་ཀྱི་རེད་བ། བའི་སི་ཀལ་བཏང་བ་ནང་བཞིན་གྱི་འདུག་སེ། པུས་མོ་འདི་ཚོ་ལ་འདུག་སེ་ན་འདུག་སེ་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་བྱས་བྱས་མར་དེ་ན་ཡང་ནང་སྐོར་ལ་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འོ་འདུག་སེ་ན། ཨ་ནི་ད་དུང་ཨ་ནི་ང་ཚོ་གི་སྒལ་ཚིགས་ཡོད་རེད་བ། སྒལ་ཚིགས་དེ། འདི་ཚོ་འདྲོང་པོ་ཆགས་ཡས་དང་ཨ་ནི་ཚིགས་འདི་ཚོ་མ་ཉུང་ཡས་ལ། ཨ་ནི་གཅིག་ག་རེ་རྩེ་གནང་ན་ཡག་པོ་ཡོད་རེད་ཟེར་ན། དང་པོ་དབུགས་ཡར་ལེན། ཨ་ནི་གྲོད་ཁོག་ལ་ཡར་རྐང་པ་གཡོན་པ་འདི་ཕར་བརྐྱངས། གཡས་པ་འདི་གྲོད་ཁོག་ལ་འདུག་སེ་དམ་པོ་འཇུས། ཨ་ནི་དེ་ནས་གཡོན་ཕྱོགས་ལ་གཟིགས་བ། པུས་མོ་གཡོན་ཕྱོགས་ལ་གཟིགས། ཕྱག་འདི་གཡས་ཕྱོགས་ལ་གཟིགས། ཨ་ནི་གདོང་འདི་གཡས་ཕྱོགས་ལ་གཟིགས་བ། ཨ་ནི་ག་རེ་ཞུ་དགོས་རེད། ཅོ་རི་ལོག་ཅོ་རི་ལོག་རེད་བ། འོ་འདུག་སེ་བ། འདི་གི་དཔེ་སྒལ་ཚིགས་ཚིགས་འདི་ཚོ་ག་ཉུང་བ། མ་ཉུང་ཡས་ལ་ཐུགས་ཕན་གསོས་ཀྱི་རེད་བ། འོ་འདུག་སེ་ན། འདུག་སེ། སེ་ཀན་20། སྐར་ཆ་20་དེ་འདྲ་བཞུགས་གནང་ན་འགྲིག་གི་རེད། ཨ་ནི་དེ་ནས་ཡར་དབུགས་ཕར་བཏང་། ཡང་དཀྱིལ་མ་ལ་ཡོང་། ཞབས་གཡས་པ་མར་བརྐྱངས། གཡོན་པ་ཡར་ལེན། དབུགས་ཡར་འཐེན། དབུགས་ཡར་ལེན་རེད་བ། གྲོད་ཁོག་ལ་སྦྱར། ཨ་ནི་དབུགས་ཕར་བཏང་། ཞབས་རེད་བ། གཡོན་པ་འདི། པུས་མོ་གཡོན་པ་འདི་ཕར་གཡས་ཕྱོགས་ལ་གཟིགས། གདོང་གཡོན་ཕྱོགས་ལ་གཏད། ལག་པ་གཡོན་ཕྱོགས་ལ་གཟིགས། ཨ་ནི་ཕར་ཅོ་རི་ལོག་འདི་དཔེ་གལ་ཆེན་པོ་ཡོད་རེད། ཁྲག་གི་རྒྱུ་བ་ཡག་ཏུ་འགྲོ་ཡས་དང་། སྒལ་ཚིགས་མཉེན་ཆ་དོད་པོ་ཆགས། ཨ་ནི་གྲུམ་བུ། གྲུམ་བུ་འགའ་ཤས་སྒལ་ཚིགས་ན་མཁན་མང་པོ་ཡོད་རེད་བ། སི་པའིན་ལབ་ཀྱི་རེད་ཨིན་ཇི་ཡིན་ན། འོ་འདི་ཚོ་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད། ཁྲག་གི་འཁོར་རྒྱུག་ཡག་པོ་འགྲོ་ཡས། ཁྲག་ཤེད་ཉུང་དུ་བཏང་ཡས་ལ་སོགས་པ། ཁྲག་ཤེད་མཐོན་པོ་ཡོད་མཁན་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད། འོ་འདུག་བྱས། ཨ་ནི་དབུགས་ཕར་བཏང་། ཨ་ནི་དཀྱིལ་མ་ལ་གི། འོ་འདི་འདྲ་གནང་བ་ཡིན་ན། ཨ་ནི་གྲུམ་བུའི་སྙུང་གཞི་ལ། ཨ་ནི་འདི་བྱས། ཐུགས་ཕན་གསོས་ཀྱི་རེད། འོ་འདི་འདྲ་ཞུ་ཡས་ཡིན། ད་རིང་འདི་ད་ག་ཙམ་ཅིག་ཡིན།